Okay, ཚང་མ་ལོ་ལ་welcome back to my channel ལབ་ཅོ། Okay, ཚང་མ་བདེ་བོ་བདེ་བོ་ཡིན་ཤག་ད། ད་ལྟ་སྦིར་ལ་ཚ་བ་ཞུ་འདུག་རོ། དེ་སོང་ཙང་ང་ཚོ་ད་ལྟ་ཨ་བུ་ང་གཉིས་སིལ་ཝར་ལའིན་ལ་སླེབས་བསྡད་རོ། རྣམ་པ་ཚོ་ལ་གཅིག་ལབ་དགོས་བསམ་སོང་། Sony A7 III རེད་ད། ཨ་ནི་ད་ཁྱོད་ཚོ་གི་ལྟད་མོ་གི་ཀོ་ལི་ཊི་ཡག་པོ་དགོས་ཡག་པོ་དགོས་ལབ་བསྡད་འདུག་ད་finally དེ་སླེབས་རེད་རོ། ལག་པ་ཟིན་ལ་ག་འདྲ་འདུག་ཚོར་བ་དེ་ག་འདྲ་འདུག་ཀེ་ཞེ་བ་ཞེ་ཞུ་སྐད་འདི་དངོས་གནས་ཇེར་ཙམ་སྐད། ཚོར་བ་ག་འདྲ་འདུག་འདི་སོ་ནི་འདི་ཟིན་དུས་སྐབས་སུ། ད་འདི་དངོས་གནས་ག་རུ་ལབ་ཡ། ཀེམ་ར་གཞན་པ་དེ་ཚོ་གང་ཚ་རྫུན་མ་རྫུན་མཁན་དང་། ཀེམ་ར་གི་བབ་ལས་དོ་ཨ་བ་ལས་དོ་དེ་ཚོར་ད། འདི་རོ། སོ་ནི་ཨེ། སོ་ནི་A7 III། སོ་ནི་A7 III ད་དེ་དེ། ཚ་བོ་དོ། ཁ་སང་ཁྱོད་ཚོ་མཐོང་ཡོད་ན་མེད་ན་དེ་ངེད་ཀྱི་རིལ་ཅིག་བཟོས་རག་ཡིན་ནས། རིལ་དེ་འདི་ཟེར་ར། ཡུ་ཤུ་ཅིག་བྱེད་རོགས་བྱེད་སོ། རྒྱ་མཚོས་ཤུ་ཅིག་བྱེད་རོགས་བྱེད་སོ། ཨ་མ་རིལ་དེ་འདྲ་ཡག་པོ་བཟོས་རེད། ད་མེད་པ་ན་ངའི་ཅེ་ནལ་ནི་མེད། ཅེ་ནལ་བར་ད་ག་རེ། ངའི་ཨིན་སི་ཊ་གྷ་རམ་དེ་ཨ་བུ་ཀ་མ་ཊེན་རེད། ཕོ་ལོ་བྱེད་རོགས་བྱེད། ཨ་ནི་རྒྱ་མཚོས་ཀྱི་ཤུ་བྱེད་རྒྱུ་རེད། ཀེམ་ར་དེ་ག་རང་བྱེད་རྒྱུ་རེད། ལེན་སི་འདིར་བཞག་28 to 75། མིའུ་ཛིག་བི་ཌིའོ་སྟོན་ད། པིག་ཅར་འགྲོ་ཡག་པོ་འདི་འདྲ་བཟོས་འདུག་འདི་ང་ཚོ་འདི་ཀོ་ལི་ཊི་རེད་ད། དྲ་ཨེ་ཁོ་ར་མར་ད་དེ་ཚོ། ད་རྒྱ་མཚོ་གི་འདི་ཉོས་ཤག་ལེ། ཨོ་ཁེ། ཨ་ནི་ད་ད་ལྟ་ང་ཚོ་ཨ་བུ་ང་གཉིས་ཏིས་བྱས་ནས་ཕར་འགྲོ་ཡོད་ར། ཏིས་བྱས་ནས་ཕར་ཆུ་སའིཌ་ལ་ཏིས་འགྲོ་དགོས་བསམ་སོང་། ཨ་ནི་རྣམ་པ་ཚོ་ལ་སྟོན་གི་སྟོན་གི་ཆོག་ར། ཨ་ནི་འདི་ནི་ཀེམ་ར་འདི་ནི་ཨ་ནི་ངེད་ཀྱི་བི་རོལ་ཁ་ཤས་ཅིག་ལེན་འོང་ར། ཨ་ནི་མཉམ་དུ་ཨ་ནི་ཨ་བུ་ཁོ་རང་གི་ཅེ་ནལ་ནང་ལོགས་ལ་ཡང་ཀོན་ཊེན་ཊི་ལོགས་ཀ་ཅིག་སླེབས་ཀྱི་རེད་ཡ། འོ་འདི་ལོགས་ཀ་ལྟ་རོགས་བྱེད་ར་ཨ་བུ། མ་རེད། བཟོས་མེད། དེ་བཟོས་མེད། རིལ་བཟོས། རིལ་བཟོས། རིལ་བཟོས་ཡིན་ལ། ད་ཡིན་ཆུ་ར་རང་རེད། ད་ཀེམ་ར་འདི་གི་ཁོ་ཨ་བུ་གི་རིལ་ཚ་བོ་ཅིག་བཟོས་ཡིན་དང་འཛིན་ཕ་ཆུ་སའིཌ་ལ་འགྲོ་ཡིན་རོ། ཏིས་གནམ་གཤིས་ཚ་བ་ཚ་བོ་འདུག་ལགས་སོ། རྣམ་པ་ཚོ་མུ་མཐུད་ཟེར་ཞིག་ད་ལྟ་ང་ཚོ་སིལ་ཝར་ལའིན་ཀེ་ཧྥེ་ལ་འདུག་སྟེ་བསྡད་ཡོད་ར། ཨ་ནི་ཀོལ་ཌི་ཀོ་ཧྥི་དང་འདི་ག་རེ་ཨ་བུ། བ་ན་ན་ཤེག་ཨ་ནི་དེ་ཀེག་ཅིག་ང་ཤ་ཡོད། ཨ་ནི་ཨ་བུ་དེ་པར་གེ་དེ་ཤ། God must be crazy རང་རེད་ཤ་ད་ཁོ་ར། ཨ་འདྲ་རེད་ད་ད་ད། ཨོ་ཁེ་ལགས་སོ། ཨ་ནི་དེ་བཞིན་ཐུག་ར། ཨོ་ཁེ་ད་ང་ཚོ་ཡ་ག་རེ་ཨི་ལུ་རོཌ་གི་སའིཌ་སའིཌ་ནས་ཟམ་པ་འདི་ནས་ཡ་ག་ལེ་ག་ལེ་ལེན་པ། ཨ་ནི་ང་ཚོ་ག་རེ་རི་མའིན་ཌི་བྱས་ལབ་ན་ག་རེ་མཐོང་སོང་ལབ་ན་ང་ཚོ་ཆུང་ཆུང་སྐབས་སུ་ད་ལྟ་སྦིར་ལ་ཡོད་མཁན་དེ་ཚོ་ཧ་གོ་རེད། ད་ལྟ་སྦིར་ཆུ་ཁ་ལ་ཡོད་རོ། སྦིར་ཆུ་ཁ་ལ་ནི་སྐད་གྲགས་ཞེ་པོ་ཡོད་རེད་ཡ། ཆུང་ཆུང་སྐབས་སུ་ཆུ་རྐྱལ་ས་ད་ཡོད་ནི་མེད་ནི་རེད་རོ། འདི་ངས་སྟོན་དགོས་བསམ་སོང་། ཨ་བོ་དྲན་པ་སོས་སེ། ང་དེ་ནི་ཡང་གོམ་པ་ཆེ་དེ་ལས་སོང་ཡ། ཤིང་སྡོང་དེ་མཐོང་སོང་ཨ། མཚམས་སྟངས་དེ་དེ་ཤིང་ཡོད་དེ་ང་མཐོང་ཡིན་འདུག་འདུག་བསམ་སོང་ཡ། རྒྱ་མཚོའི་ཏག་ཏག་ལ། དེ་ཆུ་དེ་དྲན་གྱི་འདུག་ལ། ཨ་ནི། བོད་ཆུ་ཁ་བསྡད་འདུག་ལ་ཟེར། ངས་ཆུ་ལམ་སང་མ་ཤེས། ང་བའི་དྲན་ཆུ་ཡོད་ཆེན་པོ་རེད། ཆུ་སྔ་མོ་དཔེ་ཆེན་པོ་རེད། འདི་བ་དེ་ལ་དེ་རྡོ་རྡོ། གཉིས་གསུམ། རྡོ་ཆེན་པོ་གཉིས་གསུམ་བྱས། འདི་བ་ཆུ་ད་བེད་ཁོ་ར་འདི་བྱས་ཚར་ཤག་ཨ་ནི་ཤིང་སྡོང་འདི་བྱས། ད་ད་འདི་འགྲམ་དེ་ལ་ཀ་སྦ་ཡོད་རེད། འདི་གི་འགྲམ་ཁོ་ར་ཡོད་ར། དེ་ལ་ང་ཚོ་བསྡད་ཡི་རེད་རེད་ཞུས་རེད། རེད་དེ་དཔེ་ཡག་པོ་དྲན་སྐྱེ། དཔེ་ཆུ་འགྱུར་དང་ང་ཚོ་འདི་ཆུ་འདི་ཡོད་རེད། ད་ཆུ་འདི་དྲན་པ་གསོ་གི་ཡོད་ན། ཆུ་འདི་ནི་ཕར་ཆུ་རྒྱུག་ཆུ་འདི་ད་སྔས་མ་ནས་ཡོད་རེད་ད། ན་ལེ་འདི་ད་སྔས་མ་ང་ཚོ་ཆུང་ཆུང་སྐབས་སུ་ནས་ཡོད་རེད་ར། ད་སྦིར་ཆུ་ཁ་ད་བེད་ཁོ་ར་སྐམ་ཚར་ཤག་ད་ཡིན་ནའི་ངས་ཁྱུག་ཅིག་སྟོན་འོང་ར། ཡ་བི་ཌིའོ་ནང་ཨ། དེ་འདི་མ་མཐོང་གི་རེད། འདི་མ་མཐོང་གི་རེད་ཏིས་ཀོ། རྣམ་པ་ཚོ་ལ་ངས་ཀྱི་སྦིར་ཆུ་ཁ་ཁྱུག་ཅིག་སྟོན་འོང་ར། ང་ཚོ་སྤྱིར་བཏང་ད་ཡར་སུ་འགྲོ་ཡ་ཞུ་བྱེད་ར། ཡིན་ནའི་ལས། ད་སྦིར་ཆུ་ཁ་འགྲམ་ལ་ཁྱུག་ཅིག་སྟོན་འོང་ར། དེ་ད་བེད་ཁོ་ར་ཆུ་སྐམ་ཚར་ད། དེ་ཆུ་བེད་ཁོ་ར་སྐམ་ཚར། འདི་སྦིར་ཆུ་ཁ་རེད་སྔས་མ། དཔེ་ཆེན་པོ་རེད་སྔས་མ་ཡོ། ཨ་ནི་རྡོ་ཆེན་པོ་གང་གང་ཅིག་འདུག་འདི་འགྲམ་ལས་བྱས་ང་ཆུང་ཆུང་སྐབས་སུ་པར་ཅིག་ཡོད་ད་དེ་ལ་བསྡད་རྒྱུ་ག་ཅིག་ད་པར་ག་བ་ཡོད་མེད་ཧ་གོ་མ་ས། དེ་བྱས་ར། ད་ཆུ་དེ་ཚོ་སྐམ་འགྲོ་འདུག་ཆུ་དེ་ཚོ་སྐམ་འགྲོ་བ་བྱས། ཨ་ནི་ཁོར་ཡུག་དེ་ཚོ་བེད་ཁོ་ར། དེ་ཆགས་ཡ་ཆོག་ངོ་མ་ཤེས་པ་འདྲ་བོ་ཆགས་ཡ་ཆོག་ཨོ་ཁེ་ད་ང་ཚོ་ཡས་འགྲོ་ཡ་རོ། ཀ་སྦ་སིར། སྦིར་ཆུ་ང་ཚོ་ཆུང་ཆུང་སྒང་ལ་ཆུ་སྣབས་ཏོ་ཆེ་ཆེ་ཆུ་བསྡད་ཡོད། ཆུ་རྐྱལ་བ་འགྲོ་ཡོད་ང་ཚོ། ཆུ་སྣབས་ཏོ་ཆེ་ཆེ་ཆུ་སྐྲ་ཟིང་ཟིང་རོ་ཆེ་ང་ཚོ་དེ་རྒྱ་གར་ཆུ་རྐྱལ་བ་འགྲོ་ཡོད་དེ་སྦིར་ཆུ་སྒང་ལ་ནི། ཧ་མོ་གོ་ཧ་མོ་གོ། དོ་མ་ཅ་ད། ད་ཟམ་པ་སྒང་ལ་མ་འགྲོ་བ་ཞིག་རའིཊ་སའིཌ་ནས་མ་འགྲོ་རོ། འདི་ནི་བ་མོ་ཊ་བར་པག་བྱས་སྦག་སྦག་པག་བྱས་ནས་ཡར་སླེབས་ད། སྦག་སྦག་པག་བྱས་ཤེས་རོ། དེ་ཟམ་པ་གི་རྩ་དེ་འོ་ཟམ་པ་ཕ་ཤེས་རབ་གླིང་མ་འགྲོ་ཚུར་ཅི་སའི་འགྲོ་ཡོད་ར། ཆུ་དེ་ཚོ་ད་ཨ་མ་གི། ད་ཆུ་ནང་ལོགས་ལ་རྐང་པ་ཅིག་བརྒྱུད་ཙང་ཚ་བོར་ད་ཨ་མ་ཆུ་གྲང་ང་ལ། ད་ཆུ་ཡོད་གྲང་མོ་འདུག་གས། མ་རེད་མ་རེད། ཀ་སྤ་གི་ཚུར་ཕྱོགས་དེ་ལ་ཡོད། ཨོ་ཁེ། ད་འདི་རྣམ་པ་ཚོ་དྲན་པ་གསོ་གི་ཡོད་ན་ས་ཆ་དེ་འདྲའི་འགྲོ་བྱོས་རེད། བིར་ཆུ་ག་ཨ་མ་ཆུ་སྐྱིད་པོ་འདུག་གས། I've seen a lot of change, been through a lot of pain. Some things are not the same as they were a year ago. But all will be okay, I move on each and every day. The past is where it stays, way back a year ago. I've changed for the better this time. I thought I would never be fine. I strive just to say I'm alright. And for the first time in a long time, I'm alright. I've seen a lot of change, been through a lot of pain. Some things are not the same as they were a year ago. But all will be okay, I move on each and every day. The past is where it stays, way back a year ago. ཨོ་ཁེ། ད་ང་ཚོ་ད་ལྟ་ཨ་ནི་དེ་ལ་ཁྱུག་ཅིག་བསྡད་རོ། ད་ལྟ་སན་སེཊ་ཆགས་རོ་དོ། ཨ་ནི་ཏིས་ཅིག་བསྡད། དེ་སྐྱིད་པོ་འགྲོ་བྱུང་། ད་རྒྱུན་རིང་པོ་རྗེས་ལ་སྔོན་མ་ཆུང་ཆུང་སྐབས་སུ་ང་ཚོ་དེ་ལ་ཞེ་པོ་ཡོང་གི་རེད་ཡ། ཆུ་འགྲོ་གི། ད་བིར་ནས་ཡོང་མཁན་དེ་ཚོ་མང་ཆེ་ཧ་གོ་གི་རེད་ཡ། ཨ་ནི་རྣམ་པ་ཚོ་ལ་ངེད་ཀྱིས་ཀི་ལིག་བིཊ་ཆུང་ཆུང་བྱས་ཡོད། ད་འདི་ཀེམ་ར་འདི་ངས་ཉོ་རྒྱུ་ཡོད་འདི་མ་རེད་ར། ངེད་ཀྱི་ད་ལྟ་རོགས་པ་པྲ་ཏུཤ་ག་ཅིག་རེད། ཨ་ནི་ང་སི་ནེ་མེ་ཊིག་ཤོཊ་ཁ་ཤས་ཤིག་ལེན་དགོས་ཡ། འདི་ཀེམ་ར་དེ་ད་སོ་ནི་A7III་ལབ་ཡ་དེ་རེད་ར། ཨ་ནི་ལེན་སི་དེ་28 to 75mm་རེད། ཨ་ནི་F2.8། ཨ་ནི་ཧང་སང་ཡག་པོ་འདུག་ར། སོ་ནི་ག་ཅིག་ར། ཨ་ནི་སྤྱིར་བཏང་ནི་སོ་ནི་ག་ཅིག་དང་ནང་ལོགས་ལ་ཀ་ལར་དང་དེ་ཚོ་དཔེ་སྙིང་རྗེ་མོ་ཐོན་གྱི་འདུག་མཉམ་དུ་སི་ཊེ་བི་ལའི་ཛི་དཔེ་ཡག་པོ་འདུག་ར། རྣམ་པ་ཚོ་ད་ལྟ་འདི་སྔོན་ནས་བི་རོལ་ཁ་ཤས་ཅིག་མཐོང་ཡོད་ཀྱི་རེད་ཡ། ཌྲོན་ཤོཊ་འདི་ཨ་བུ་ག་མ་ཅིག་ད། ཨ་ནི་ང་ཚོ་མཉམ་དུ་ཡ། ཨ་ནི་གཞན་པ་གི་ད་ལྟ་སྤྱིར་བཏང་གི་ནེ་ཅར་གི་ལོ་མ་གི་ཀ་ལར་དང་ཆུ་གི་ཚོན་ཁྲ་དང་ཨ་ནི་སྤང་གི་ཚོན་ཁྲ་འདི་ཚོ་དཔེ་སྙིང་རྗེ་མོ་ཞེ་པོ་ཞེ་པོ་ཀ་ལར་གྷི་རེཌ་བྱེད་དགོས་མི་འདུག་ར། ཨ་ནི་ཀེམ་ར་དཔེ་ཡག་པོ་འདུག་ཡིན་ནའི་ལས་ངས་ག་ཅིག་མ་རེད། ཡིན་ནའི་མ་འོངས་པ་ཕིའུ་ཅར་པི་ལན་ད་ག་རང་རེད་ད། A7III། ལགས་སོ། ཨ་ནི་ད་ང་ཚོ་ད་ལྟ་ཏིས་ཅིག་བསྡད། ཨ་ནི་འདུག་སེ་འགྲོ་ཡིན་རོ། ག་འདྲ་སྐྱིད་པོ་འདུག་སྟེ། ཤིང་སྡོང་འདི་ཡང་ཏིས་ཡ་མཚན་པོ་འདུག་ད། ཤིང་སྡོང་རིང་པོ་ཞེ་དྲག་མེད་རྒྱུ་ཆགས་སོང་། ཨ་ནི་ཆུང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 ་འདྲ་བོ་ཅིག་ཡ། ཧའི་ཏིས་དམའ་བོ་བྱས། དེ་འདྲ་རེད། སྔོན་མ་ང་ཚོ་ད་ལྟ་བིར་ཆུ་ཁ་ནས་ཡོང་དུས་སྐབས་སུ་ལ་འདི་སྒང་ནས་སླེབས་ས་ཡོད། སྒང་ནས་མར་བབས་ནས་ཡོད་སླེབས་ས་ཡོད། ཨོ་ཁེ། ལགས་སོ། ཨ་ནི་ད་ང་ཚོ་ད་ལྟ་ཏིས་བྱས་ནས་འགྲོ་ཡ་བྱས། ཏིས་བྱས་དགོང་དག་ད་ལྟ་པི་ལ་ནིང་བྱས་ཡོད། ཆུ་རྐྱལ་ག་འགྲོ་འགྲོ་བསམ་ས། ངས་རྣམ་པ་ཚོ་སྟོན་གི་སྟོན་གི་བྱེད་འོ་ར། Let's go. ཁོ་གཉིས་ད་ལྟ་ཕར་བསྡད་བསྡད་ཤག་ཨ་བུ་ཁོ་གཉིས་བསྡད་བསྡད་ད། ཀེམ་ར་འདི་འཇུག་གོ་འོ་སུ་ཐུ་ད་གེ། Way back a year ago. གང་ག་ང་ཚོ་གཉིས་ཀྱི་ཨེ་ནི་ཝར་སི་རི་སླེབས་ཐེངས་ཀྱི་རེད། ཨོ་ཡ་ཡ་ཡ། ད་དེ་རིང་ཏ་རིག་10་ར། ཉི་མ་10་ཏག་ཏག་དང་10་11། ཡ། ཨ་ནི་ང་དཔེ་ཨེག་སའི་ཊེཌ་ཅིག་ཡིན། སར་པ་རའི་ཛི་ཡིན་ན། སར་པ་རའི་ཛི། སར་པ་རའི་ཛི། ང་དུག་ལོག་སྙིང་རྗེ་པོ་གྱོན། ང་པར་གྱོན་ན་ཁོ་ར་འོ་དོ། ང་དུག་ལོག་རྩེ་མེད་བཞག་ཚེ། ཡ་ཆུ་བ་ར། ཧ་ཆུ་བ་སྙིང་རྗེ་པོ་ཞིག་རྩེ་མེད། ཨོ་ཁེ། ཡ་ཡ། ཡ་ཡ་ག་ཨོ་ཁེ་ལགས་སོ། ཨ་ནི་ད་རིང་གི་བརྙན་ཐུང་འདི་ཨ་ནི་ད་ག་རང་མཚམས་བཞག་ཡ་ཡིན། ཨ་ནི་ད་རིང་གི་སི་ནེ་མེ་ཊིག་ཤོཊ་དང་བི་ཌི་ཡོ་མང་ཆེ་བ་ཅིག་ད་ལྟ་ཀེམ་ར་འདི་ནི་སོ་ནི་A7III ནས་ངས་ཤུཊ་བྱས་ཡིན་པ། ངས་ཡ་ཅིག་མ་རེད་རོ། ང་ཡ་ཅིག་རྗེས་མ་ད་ལོ་གཅིག་གཉིས་རྗེས་ལ་དེ་འདྲའི་ཀེམ་ར་ཅིག་ཉོ་ཡས་ཀྱི་འཆར་གཞི་ཡོད། ཨ་ནི་ངའི་རོགས་པ་ལ་རྒྱ་གར་གྲོགས་པོ་ཅིག་པྲི་ཏུ་ཤི་ལབ་མཁན་ཅིག་རེད། ཨ་ནི་ཁོ་རང་ལ་ཐེང་ཀིའུ་ལབ་ཡ་བྱས། ཨ་ནི་མང་ཆེ་ཤོཊ་མང་ཆེ་དེ་ནས་ལེན་རྒྱུ་རེད་ཡ། ཀི་ལིག་བེཊ་ཅིག་བེད་སྤྱོད་བྱེད་བཞིན་ད་དེ་རིང་ཁྱེད་ཚོ་བསམ་སྲིད་ཡོད་རེད། འདི་ཀེམ་ར་འདི་ངས་ཉོས་ཡིན་ན་བསམ། དེ་འདྲ་མ་རེད། ཀེམ་ར་དེ་གོང་ཆེ་ཚད་སུ་འདུག་འབུམ་གསུམ་དང་སྟོང་ཕྲག་30་ག་ཅིག་ཀེམ་ར་རེད་ཤག་རོ། ལགས་སོ། ཨ་ནི་རྣམ་པ་ཚོ་ག་འདྲས་བྱུང་སོང་། དེ་རིང་སི་ནེ་མེ་ཊིག་འདི་ཚོ་ངས་དཀའ་ལས་ཨོ་ཙི་རྒྱག་ཡོད་རེད། ད་ཨེ་ཌིཊ་བྱས་ལ་དཀའ་ལས་གང་འཚམ་ཅིག་འགོར་སོང་། ཨ་ནི་ཅིག་གི་སྙིང་རྗེ་མོ་ཆགས་ཡོད་ཀྱི་རེད། རྣམ་པ་ཚོ་བ་དེ་ལ་ལའིཀ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་རོགས། ཨ་ནི་མཉམ་དུ་གསལ་བསྒྲགས་ཐུང་ཐུང་ཅིག་ག་རེ་བྱས་ཡིན་ལབ་ན། ད་ང་ཚོ་ལོ་ལྟར་རེ་བཞིན་ང་ཚོ་བོད་ཀྱི་དྲ་རྒྱའི་རིག་རྩལ་འགྲན་བསྡུར་ཅིག་ཚོགས་བསྡད་ཀྱི་ཡོད་རེད། ད་འདི་ཐེངས་མ་གསུམ་པ་འདི་ཨ་ནི་ད་ལོ་ཚོགས་ཡ་རེད་རོ། སོང་ཙང་གསལ་བསྒྲགས་ཀྱི་བརྙན་ཐུང་འདི་ཨ་ནི་ཉི་མ་གཉིས་གསུམ་རྗེས་ལ་སླེབས་ཀྱི་ཡོད། ཨ་ནི་དེ་ལ་རྣམ་པ་ཚོ་གྲ་སྒྲིག་བྱས་ནས་གང་མང་མང་ཅིག་འཛུལ་ཞུགས་བྱེད་རོགས་བྱེད་རོགས། ལགས་སོ། ཨ་ནི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། ཨ་ནི་མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ངས་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་ཡ་ཡིན། རྣམ་པ་ཚོ་ག་པར་བཞུགས་ཡིན་ནའི་ལྕགས་པོ་བཞུགས་རོགས་བྱེད་ལབ་ཞུ་ཡ་ཡིན། རྗེས་མའི་བརྙན་ཐུང་ལ་མཇལ་ཡོང་། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།